འོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཁྱུག་ཅིག་ཨ་ནི་བཀའ་མོལ་འདི་ག་ཚོད་རེད། བརྙན་འཕྲིན་འདིའི་བརྒྱུད་ནས་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དང་པོ་དེ་ལ་ཡ་ངེད་ཀྱི་བརྙན་འཕྲིན་འདི་མ་བཏང་གོང་ལ་ཡ་ཨ་ལེ་ངས་ད་ལྟ་ཉིན་ཤར་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ད་བོད་རིགས་ཚོགས་པའི་གི་ཨ་ནི་དེ་ད་ང་ཚོ་ནིའུ་ཡོག་ནང་སུ་རེད་བ། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར། དགུང་ལོ་86་ཕེབས་པའི་གི་ད་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། དེའི་ས་ལ་ཡ་དེ་ན་ང་རང་ཚོ་ད་ནིའུ་ཡོག་ནང་ལ་ཡ་ཀུའིན་སི་ལ་ཟེར་བ་རེད་བ། ནིའུ་ཡོག་ནང་ལ་དེ་ནས་ནི་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་གདན་འདྲེན་ཞུས་ནས་ད་གང་ལྟར་ཞུས་པ་རེད། ཞུས་ནས་དེ་ལ་ཡ་ད་གང་ལྟར་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱེད་ཞེས་ནས་ཞུས་ཤག་དེ་ལ་ཁོ་རང་ད་ཉག་རེ་གོ་རེ་མང་པོ་ཅིག་བཤད། ད་དང་པོ་དེ་ངས་འདི་ཅིག་མ་མི་མང་གིས་ཅིག་གསན་ཐུབ་ན་བསམ་གི་འདུག་ངས་རེ་བ་ད་ག་ཅིག་ཨ་ལེ་འདི་མ་ཅིག་ཁ་སོར་མགོ་སྨོས་ཞུ་ཚང་མ་བཏང་གི་འདུག་ན་རྒྱུན་རིང་པོ་ཆགས་ཀྱི་རེད་བ། བཀའ་མོལ་ཚིག་ཁ་ཤས་ཤིག་འདི་ཨ་མ་ཉན་རོགས་ཞུ་རེད་བ། ག་རེ་ཟེར་འདུག་ཟེར་བ་འདི་གསན་དང་རེད་བ། འདི་ཡང་ཅིག་བལྟས་ཅིག་གོ་ཅིག་ཡོང་གི་རེད་བ། སྒྲིག་འཛུགས་ལ་ཡ་བཅོས་བསྒྱུར་གནང་བ་དེ་རེད། ད་དེ་ཡིན་དུས་ད་དེ་ད་ལྟ་ས་བབ་བ་བྱས་རྗེས་ད་ལྟའི་དུས་ཚོད་དེ་ལ་ཡ་མེད་དེ་ངན་འདྲ་བ་ཞིག་འདུག་བ། རེད་བ། དཔེར་ན་བཀའ་ཤག་ཡིན་པ་ཡིན་ན་ཡང་རེད་བ། བཀའ་ཤག་ཡིན་པ་ཡིན་ན་ཡང་ད་དཔེར་ན་སྐུ་ངོ་སྲིད་སྐྱོང་ད་འོས་འདེམས་བྱེད་ཀྱི་ཕེབས་བསྡད་ཡོད་རེད་དེ་ཕྱག་རོགས་དགོས་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེའི་ཐོག་ལ་ཡ་ངས་ད་ལྟ་གཞན་པ་ག་ཡ་ད་སུ་བདེན་སུ་མ་བདེན་ག་ཡ་སུ་འགྲིག་མ་འགྲིག་ང་ཞུ་ཡ་གལ་མི་འདུག་རེད་བ། ད་འགྲིག་པ་ཅིག་གནང་རོགས་གནང་། རེད་བ། འགྲིག་པ་ཅིག་ནས་དྲང་གནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཡི་གེ་ང་ད་ཁོང་གཅིག་གི་མང་ཚོགས་ལ་ཞུ་ཡ་གལ་ཡོད་མ་རེད། ད་འགོ་ཁྲིད་རྣམ་པ་ཚོས་ཀྱི་རེད་བ། ད་གནང་སྟངས་དེའི་སྒང་ལ་ཡ་ང་ཚོ་བློ་ཕམ་ཡོང་གི་འདུག་བ། དེ་ནས་ང་ཚོ་ཚང་མས་ད་ལྟ་བསྡད་དུས་ཙམ་པ་ལ་ཡ་ད་ཡི་གེ་ལ་ཡ་ང་ཚོ་དེ་ཁྲ་རོག་རོག་ཡོད་རེད་དེ། ཡིན་ན་ཡང་གངས་ཅན་སྐྱིད་གཤོངས་ནང་ལ་ཡ་ད་གྲོས་ཚོགས་ཡོད་མ་རེད་བ། བཀའ་ཤག་ཡོད་མ། ཁ་གསལ་པོ་ཅིག་ད་གསན་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་དངོས་གྲུབ་ཚེ་རིང་ལགས་ཀྱིས་ད་བོད་མིའི་སྒྲིག་འཛུགས་ཡོད་མ་རེད་བ། ད་བོད་མིའི་སྒྲིག་འཛུགས་ལྷག་ད་ལྟ་མི་འདུག་རེད་བ། ད་མཛད་གཙོ་རྣམ་པ་གིས་ཡག་པོ་བྱས་མ་སོང་ཟེར་གྱི་ཡོད་རེད་བ། ད་གསལ་པོ་ཞེ་པོ་ཅིག་སྐད་ཆ་དོན་ཡོང་གི་འདུག་བ། ད་ལྟའི་གི་བཤད་མཁན་འདི་མི་འདི་དངོས་གྲུབ་ཚེ་རིང་ཟེར་མཁན་ཨ་རིའི་དོན་གཅོད། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་ཡིན་ཟེར་གྱི་ཡོད་རེད་ད་རེད་བ། དོན་དག་ཡིན་ངེས་དེ། དེ་འདྲ་ཅིག་གི་སྐུའི་འཁྲུངས་སྐར་ས་ལ་ཡ་བོད་མིའི་སྒྲིག་འཛུགས་ད་ལྟ་ཁྲག་ཐག་ཐག་མེད་པ། བོད་མིའི་སྒྲིག་འཛུགས་ད་མགོ་ལ་བསྡད་མཁན་གྱི་ཡག་པོ་བྱས་མེད་པ། ད་བོད་མིའི་སྒྲིག་འཛུགས་ག་ད་ཁྲག་ཐག་ཐག་ཡོད་མ་རེད་ཁོ་རང་བཤད་སོང་ང་། བཤད་ཀྱི་འདུག་བ། ད་འདི་བཟོ་མཁན་དེ་སུ་རེད། ངས་དྲིས་པ་འདི་རེད་ད། སུའི་སྐབས་ལ་ཆགས་པ་རེད། སུས་བཟོས་པ་རེད། སུས་གཏོར་བ་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་དམངས་གཙོ་དེ་སུས་སྦོ་ལུག་བཅུག་པ་རེད། སུས་གཏོར་རེད། གཏོར་མཁན་དེ་སུ་རེད། ད་ལ་ཡག་པོ་བཏང་ནས་སྐད་བཏང་དང་ཚོར་བ་ད། ད་ལྟའི་གི་དངོས་གྲུབ་ཚེ་རིང་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ཁོ་རང་དེ་ལག་པ་ད་པད་རིང་ཤོས་ཅིག་དེ་ན་ཡོད་རེད་བ་ད། རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་རྒྱབ་ལ་བསྡད་ནས་ད་གང་ལྟར་གཏོར་རེད་བ། འོ་འདི་ལ་ཡ་ཁ་སང་ཉིན་ཤར་ཁོ་རང་གི་འདི་སྔོན་ལ་སྲིད་སྐྱོང་བློ་སེང་གེ་འདི་ནིའུ་ཡོག་ལ་ཡོང་བའི་སྐབས་ལ་མི་མང་ལ་སྐད་ཆ་ག་རེ་བཤད་ཡོད་རེད། མཱ་ཕི་ཡ་གེང་གི་དཔེ་བཞག་ནས་ཨེ་འདྲ་བྱེད་ཀྱི་འདུག་ལབ་ཡོད་རེད་བ། ད་གང་ལྟར་བཤད་སོང་ཨ། རེད་བ། ད་ད་ལྟ་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་མི་འདུག་ཟེར། མགོ་ལ་བསྡད་མཁན་དེ་གིས་བྱས་སོང་གཏོར་སོང་། ད་མགོ་ལ་བསྡད་མཁན་སུ་སུ་རེད། ད་ལྟའི་གི་སྲིད་སྐྱོང་ཟུར་པའི་གི་བློ་བཟང་སེང་གེ་དང་དེའི་མཉམ་དུ་ཁ་བསྡུར་ནས་ཁོ་རང་དང་དེའི་གི་ད་འདོད་འདོད་བཅུ་དེ་བཅུ་ཁྱོད་ཆུ་གཅིག་ཏུ་གཅིག་དེ་གི་དེ་རུབ་བརྒྱབ་ནས་གཏོར་རེད་བ། མང་གཙོ་མེད་པ་དེ་བཟོས་རེད་བ། ད་ད་ལྟ་སྐད་རྒྱབ་བསྡད་མཁན་དེ་མི་དེ་སུ་རེད་དོ། སྤྱི་ཚོགས་ནང་འདུག་ཏུ་ལྟ་ད། རེད་བ། ད་ལྟའི་གི་གཅིག་འདོད་འདོད་སྤྱི་འཐུས་དང་སྲིད་སྐྱོང་ཟུར་པ་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་གྱི་ནམ་རྒྱུན་གྱི་སྤྱི་ཚོགས་ནང་ལ་ཡ་འདུག་བོད་མིའི་སྒྲིག་འཛུགས་ལ་ཁ་བཏང་བསྡད་མཁན་མི་དེ་གི་དེ་ཐོན་ཡོང་ཅིག་ད་གང་ལྟར་ཨུ་ཚུགས་བརྒྱབ་ནས་ད་སྐད་ཆ་ཡན་ལ་མེད་ལ་18་བཤད་ཅིག་སོ་སོའི་འགྲོ་སྟངས་ཁུངས་འཁྱོལ་གྱི་ཡོད་མ་རེད། དེ་འདྲ་ཅིག་ལས་ད་བོད་མིའི་སྒྲིག་འཛུགས་ལ་ཡ་ད་འདྲ་མི་འདྲ་18་བཤད་ཤ་ཚ་མདོག་ཁ་བཤད་བསྡད་ཀྱི་འདུག་བ། ངའི་སྐད་ཆ་དོན་དག་འདི་རེད་ད། འདི་ང་ཚོ་མི་མང་གིས་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། གང་ལྟར་ད་ལྟའི་གི་བོད་མིའི་སྒྲིག་འཛུགས་སྦོ་ལུག་ཅིག་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་ཡོད་རེད་ཟེར། བོད་མིའི་སྒྲིག་འཛུགས་ཞེ་པོ་ཅིག་གལ་ཆེན་པོ་ཡིན་པས་བཀའ་དྲིན་བསྐྱངས་ཡ་ཞེ་པོ་ཅིག་རེད་ལབ་ཀྱི་ཡོད་རེད་དེ། འདི་མེད་པ་བཟོས་པའི་སྐབས་ལ་ལྟད་མོ་ལྟ་བསྡད་མཁན། འདི་མཉམ་དུ་ལ་ཡ་རྒྱབ་སྐྱོར་བྱེད་མཁན་འདི་དངོས་གྲུབ་ཚེ་རིང་ཁོ་རང་ཆགས་བསྡད་འདུག་བ། ཆགས་བསྡད་ཡོད་རེད་བ། ད་ཡིན་པ་འདི་ནང་ལ་ཡ། ག་ཚོད་འཁྲབ་རེད་ད། ལོ་10་ནང་ལ་ག་ཚོད་འཁྲབ་སོང་ད། སོ་སོ་མགོ་ལ་སླེབས་ཡ་དང་སོ་སོ་འདུག་བ་རྐུབ་བཀྱག་སྒང་སླེབས་ཡ་དང་ག་ཚོད་ག་ལ་རྒྱུག་ནས་གང་དུ་མཆོང་བྱས་རྒྱུག་བསྡད་སོང་ཨ། རེད་བ། དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་དོན་དག་ལ་ད་ག་ཚོད་གནོད་ཡོད་རེད། ཕན་ཡོད་རེད། ཁྱེད་རང་ཚོ་བྱེད་སྟངས་དེ་འདུག་ལྟ་ད། སོ་སོ་འདི་ཊིམ་འདི་ནང་ཡོད་རེད་བ་ད། ཊིམ་འདི་ནང་ལ་ཡོད་བསྡད་མཁན་གྱི་གཏོར་བཤིག་བཏང་མཁན་མི་གཏེར་མོ་གཅིག་གིས་ད་བོད་མི་སྒྲིག་འཛུགས་ལྷག་ད་ལ་ཡོད་མ་རེད། བློ་ཕམ་དགོས་འདུག་ཞུ་གི་རེད་ཟེར་མི་མང་ལ་མར་བཤད་ཡོང་དུས་སྒང་ལ་སྐད་ཆ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས་ཟེར་ངའི་དྲི་བ་འདི་རེད་ད། བ། ད་ལྟའི་གི་དངོས་གྲུབ་ཚེ་རིང་ཁོ་རང་གིས་དངོས་གནས་རང་ལ་བསམ་བློ་བཏང་མ་བཏང་ནས་སྐད་བཤད་པ་ཡིན་ན། ཁོ་རང་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ད་མདོ་སྟོད་སྤྱི་འཐུས་10་དང་ཆུ་ཤུར་སྤྱི་འཐུས་10་ད་ག་ནང་ཁོ་རང་རྒྱབ་སྐྱོར་བྱེད་ས་རེད་ད། བྱེད་ས་དང་ད་ག་ནང་བཞིན་གྱི་སྲིད་སྐྱོང་བློ་བཟང་སེང་གེ་ འོ་མི་འདི་ག་འདི་གི་ད་གཏོར་བ། འདི་ནང་ལ་ཁོ་རང་ལག་པ་གཙོ་བོ་གཏོར་གཏེར་དཔོན་ཅིག་འདི་ན་ཡོད་རེད་བ་ད། འདི་གཏོར་མཁན་གྱི་གྲས་ནང་ལ་ཡོད་གི་ཡོད་གི་ད་འདོད་ཕ་འདི་སྒང་ལ་མ་སྡིངས་ཆའི་སྒང་ལ་མ་འདི་འདྲའི་འཁྲུངས་སྐར་ཚོ་འདི་འདྲའི་སྐད་ཆ་བཤད་འདི། རན་པོ་ཅིག་འདུག་བས་ས་མི་མང་ལ་ངས་འདི་ཞུ་འདི་ངས་འདི་ཞུ་འདོད་བྱུང་རེད་བ། དེ་རིང་དངོས་གནས་ཧ་ལས་པའི་གི་ཐབས་སྐྱོ་བོ་གནས་སྟངས་དངོས་གནས་དྲང་གནས་དཔེ་འདི་ཡ་ག་ཚོད་རེད་ཅིག་ད་ཡ་མ་སོང་དེ་འདྲ་བཤད་ཡོང་འདི་སྒང་ལ་འདི་སྐུ་ངོ་དོན་གཅོད་ཀྱི་མིང་གིས་ནི་བཤད་དགོས་བ་ད་དོན་གཅོད་སྐུ་ཚབ་སྐུ་ཚབ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཀྱི་མིང་གིས་ནི་བཤད་ཡོང་དགོས་བ་ད་འདི་རེད་བ། ཧ་ལས་པའི་གི་ཐབས་སྐྱོ་བོ་ཅིག་རེད་བསམ་ངས་དེ་རིང་འདི་ཞུ་འདོད་བྱུང་སོང་། ད་དེ་ཅིག་ངས་བཞག་གི་ཡིན་རེད་བ། ད་མ་གཞི་ངས་དེ་རིང་གི་འདི་མགོ་སྨོས་སུ་མ་བཏོན་པ་ཡིན། དེ་གས་དེ་ཕེ་སི་བུག་ལ་ངས་བཞག་གི་ཡོད། མི་མང་གིས་གཟིགས་ཀྱི་རེད། སྐད་ཆ་ཡག་པོ་ཉན་དང་ཁོ་སྐད་ཆ་ག་རེ་བཤད་ཀྱི་འདུག་རེད་བ། ཁྲིམས་ཞིབ་པ་རྣམ་པ་གསུམ་དེ་ཕུད་ཆོག་གི་མེད་ན་ཡང་འཕོ་འགྱུར་བཏང་དུས་གཅིག་ལ་འཕོ་འགྱུར་བཏང་ཡ། མེད་པ་བཟོ་ཡ། སོ་སོ་གི་ཁ་འདོན་བྱས་ནས་ཡར་རྦད་དེ་མི་འབུད་ཡ་བཏང་ཡ། རེད་བ། ཨ་ནི་སྔོན་མ་སྲིད་སྐྱོང་དང་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་དོན་གཅོད་ཡིན་པའི་སྐབས་ལ་རྦད་དེ་ཕུད་མ་ཆོག་ན་ཡང་ཕུད་ཡ། མ་ཕུད་བཤད་ཡ། མགོ་སྐོར་བཏང་ཡ། སྤྱི་ཚོགས་ནང་ལ་ག་ཚད་འཁྲབ་སོང་ད། འདི་གའི་ཚང་མ་འདི་གི་ད་ར་བུ་ཁ་ལུ་བཟོ་ཡ་གི་འདི་གི་ད་བཟོ་ཡ་གི་ད་ག་ད་རྒྱུ་ཚང་མ་འདི་ནི་བསགས་ནས་དེ་དུས་བསགས་ནས་ད་འབྲས་བུ་གཏོར་བཏོན་སོང་ཨ། མིག་ལ་བཏོན་སོང་ཨ། བོད་མི་འདི་ཚོ་གཏོར་སོང་ཨ། རེད་བ། སྐད་ཆ་ངས་འདི་ནམ་རྒྱུན་ནས་ངས་བཤད་རེད་འདི་རེད་ད། འདིའི་ནང་ལ་ད་ལྟའི་གི་ཨ་རིའི་དོན་གཅོད་ཡིན་དེ་ངས་དངོས་གྲུབ་ཚེ་རིང་ཟེར་ཁོ་རང་ལག་པ་ཡོད་པ་དེ་བོད་མི་འདི་ཚོ་གཏོར་མཁན་ལག་པ་ནང་ལ་གི་ལས་འགན་ཡོད་མཁན་གཅིག་ཆགས་འདུག་བ་ད་ཁྱེད་རང་རེད་བ། སྐད་ཆ་འདི་བཤད་པ་ཡིན་ན་ཁྱེད་རང་ཁ་ནས་སྐད་ཆ་འདི་འདྲའི་མི་མང་ལ་མ་འཁྲུངས་སྐར་དུས་ཆེན་ལ་སྐད་ཆ་འདི་འདྲ་བཤད་པ་ཡིན་ན། ངས་ལན་པོ་ཟེར་ག་མཐོང་མ་སོང་། འདི་རན་པོ་ཟེར་ག་མཐོང་མ་སོང་རེད་བ། བློ་བཟང་སེང་གེ་གིས་གཏོར་བའི་སྐབས་ལ་ཡ་ཁྱེད་རང་ག་འདྲའི་ཞིག་འདི་མཉམ་དུ་ག་འདྲའི་རྒྱབ་ལངས་བསྡད་རེད་པས། བློ་བཟང་སེང་གེ་གིས་མ་བིན་ཁྲམ་པ་ཞིག་རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་དང་མི་མང་ལ་མགོ་སྐོར་དང་། རེད་བ། བོད་མི་འདི་ཚོ་སྦོ་ལོག་བཅུག་པའི་སྐབས་ལ་ཁྱེད་རང་ལྟད་མོ་ལྟ་ནས་བསྡད་རེད་བ། ད་འདོད་འདི་ལ་ཡ་ཅིག་རེད་འདུག་འདུག་ཕྱིན་བསྡད་རེད་བ། ད་དེ་ལྟར་མ་འདོད་ན་སྐད་ཞིབ་པ་བཤད་ནས་ཡོང་གི་འདུག་བ། སྐད་ཆ་མགོ་གཉིས་མ་འདི་འདྲ་བཤད་ཡོང་གི་འདུག་བ། འདི་ཏག་ཏག་མ་རེད་ཟེར་ངས་ཞུ་ཡ་ཡིན་རེད་བ། འདི་སྐུ་ཚབ་དོན་གཅོད་ཅིག་གི་སྐད་ཆ་མ་རེད། འོ་འདི་ངས་དངོས་གྲུབ་ཚེ་རིང་ཁོ་རང་རང་ལ་ངས་ཞུ་གི་ཡོད། འདི་མི་མང་གིས་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན་རེད་བ། དེ་གས་དེ་འདྲ་ཅིག་མ་ཞུ་བ་ཡིན་ན་ཡང་རྣ་བ་དག་ནས་ཞུ་ཅིག་པའི་བཤད་ཡིན་མདོག་མདོག་བྱས་ནས་ཡང་ཁ་ཤས་ཡང་སྐད་དེ་འདྲ་འདུག་བ། མགོ་ལ་མ་བསྡད་ནས་དཔེ་སྐུ་དོན་གཅོད་ཀྱི་མིང་སྐད་ནས་ཁྱད་མཚར་དེ་འདྲ་བྱས་ལས་ཀ་བྱས་བསྡད་ཀྱི་འདུག་བ། འདི་ངས་གསལ་པོ་བྱས་ནས་ངས་ཞུ་འདོད་བྱུང་སོང་། དེ་རིང་ངས་འདིར་མཚམས་བཞག་གི་ཡིན་རེད་བ། ཡིན་ན་མ་འོངས་པ་ལ་ཡོང་དུས་ཚོད་དེ་ཡང་མ་རིམ་པས་བྱས་ནས་མི་དེ་གས་རེ་རེ་བྱས་ནས་མ་སྐད་ཆ་བཤད་དགོས་ཀྱི་འདུག་མ་གཏོགས་ཅིག་གིས་འདི་འདྲ་བྱས་ནས་བཞག་བཞག་པ་ཡིན་ན་མི་དེ་གས་རྣ་བ་དག་ནས་ཡང་ཞུ་བ་ཞིག་བཤད་ཡིན་མདོག་བྱས་བསྡད་ཀྱི་འདུག་བ། འོ་འདི་ངས་གསལ་པོ་བྱས་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཡང་མཇལ་ཆོག་པ་ཞིག་ཞུ་ཡ།